དེ་རིང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་ཧྲིལ་པོ་30་འཁོར་བའི་དུས་དྲན་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོའི་དུས་དྲན་ཐེངས་71་དང་བསྟུན། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཞོགས་པ་ཕྱག་ཚོད་10་པའི་ཐོག་གཞུང་འབྲེལ་དུས་དྲན་མཛད་སྒོ་ཚོགས་གནང་སོང་། དེ་ཡང་ད་རེས་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། དེ་བཞིན་མཛད་སྒོའི་སྐུ་མགྲོན་གཙོ་བོ་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་སྐུ་ཞབས་དགེ་འཕེལ་དབང་རྒྱལ་ལགས་གཙོས་པའི་འཐུས་ཚབ་མི་སྣ་དང་། རྡ་ས་ས་གནས་མི་མང་དང་ཕྱི་མི་སོགས་མཉམ་འཛོམས་ཀྱིས་དགའ་བདེ་སྤྲོ་གསུམ་སྒོ་ནས་༸གོང་ས་མཆོག་གིས་འཛམ་བུ་གླིང་སྤྱི་ལ་སྨན་པའི་མཛད་རྗེས་བཀའ་དྲིན་རྗེས་དྲན་ཞུས་གནང་སོང་། སྐབས་དེར་སྲིད་སྐྱོང་མཆོག་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་བུ་གླིང་ཞི་བདེའི་ཁོར་ཡུག་ཞིག་བསྐྲུན་ཆེད། འགྲོ་བ་མིའི་ཐོབ་ཐང་གཙོས་པའི་ཁོར་ཡུག་གི་གནད་དོན་དང་། དེ་བཞིན་ཆོས་ལུགས་མཐུན་སྒྲིལ། བོད་མིའི་བདེན་དོན་འཐབ་རྩོད་འཚེ་མེད་ཞི་བའི་ལམ་དུ་ཁྲིད་གནང་མཛད་པའི་ཞབས་འདེགས་བླ་ན་མེད་པ་བསྒྲུབས་པའི་མཛད་རྗེས་ལ་བརྟེན་ནས། ཕྱི་ལོ་1989་ལོར་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ཡོད་པ་ལུང་འདྲེན་གྱིས། གང་ཉིད་མཆོག་གིས་བོད་ཙམ་མ་ཟད། འཛམ་བུ་གླིང་སྤྱི་ཡོངས་ལ་སྨན་པའི་མཛད་འགན་བླ་མེད་བསྐྱངས་པའི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ཕྱི་ལོ་2020་ལོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུ་ཡིན་པ་གསུངས་སོང་། ཕྱི་ལོ་2020་ལོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུ་ཡིན། ལོ་དེ་ཡི་ནང་བོད་མི་ཡོངས་ཀྱིས་རྒྱལ་བ་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་བོད་མིའི་སྤྱི་མཐུན་བསོད་ནམས་གསོག་ཆེད་དུ། ཆོས་ཕྱོགས་ཀྱི་དགེ་སྒྲུབ་ཀྱི་བྱ་བ་སྔར་ལྷག་སྒྲུབ་དགོས་པ་མ་ཟད། རྒྱལ་བའི་ཐུགས་ཀྱི་དམ་བཅའ་བཞི་གཙོས་པའི་མཛད་པ་འཕྲིན་ལས་རྣམས་གོང་འཕེལ་གཏོང་རྒྱུར་རང་འཁྲིའི་ལས་འགན་དང་། བཀའ་བཞིན་སྒྲུབ་པའི་མཆོད་པར་བསམས་ཏེ་འབད་བརྩོན་ཞུ་དགོས་པ་མ་ཟད། བོད་ཀྱི་རྩ་དོན་ལ་ཕན་པའི་ཆབ་སྲིད་ཀྱི་ལས་དོན་གང་མང་སྤེལ་དགོས་ཅིང་། ཆོལ་གསུམ་བོད་རིགས་ཡོངས་རྫོགས་དམ་ཚིག་གཅིག་སྒྲིལ་དགོས་པའི་བཀའ་དགོངས་བཞིན། བོད་འབངས་ཡོངས་ནས་སྔར་ལྷག་ཞུ་རྒྱུ་ཡི་ཁས་ལེན་བརྟན་པོ་འཇོག་རྒྱུ་ཡིན། དེ་བཞིན་སྐབས་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས། ༸གོང་ས་མཆོག་གིས་ཀུན་ཁྱབ་འགན་འཁུར་གྱི་མཛད་འཕྲིན་བསམ་གྱིས་མི་ཁྱབ་པ་བསྐྱངས་དང་སྐྱོང་བཞིན་པར་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས། གང་ཉིད་མཆོག་གི་མཛད་འཕྲིན་ལ་ཆེ་བསྟོད་ཞུ་བ་མ་ཟད། དེ་རིང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡིན་པ་དང་འབྲེལ། ཚོགས་གཙོ་མཆོག་གིས་འདས་པའི་མི་ལོ་60འི་ནང་རྒྱ་གཞུང་གིས་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་སོགས་རྩ་གཏོར་གཏང་རྒྱུར་དམིགས་ནས། བོད་མིར་དྲག་གནོན་དང་། དེ་བཞིན་རྒྱལ་སྤྱིའི་ཐོག་བོད་དོན་འཁྱོག་བཤད་དང་། བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་ངོས་འཛིན་བྱ་ཕྱོགས་ཀྱི་སྲིད་བྱུས་ཟེར་བ་སོགས་གཏན་འབེབས་བྱས་པ་དང་། ལྷག་པར་དུ་གྲྭ་བཙུན་རྣམས་ཀྱི་འགྲོ་འདུག་སྤྱོད་གསུམ་ལ་སྟངས་འཛིན་བྱས་པ་སོགས་ལུང་འདྲེན་གྱིས། རྒྱ་གཞུང་གིས་རྒྱུན་མི་ཆད་པའི་ཇུས་ངན་གྱི་སྲིད་བྱུས་སྤེལ་བ་དག་མཚམས་འཇོག་དགོས་པ་གསུངས་སོང་། རྒྱ་ནག་གཞུང་གིས་འཆམ་མཐུན་དང་བརྟན་ལྷིང་ཟེར་བ་དགོས་ཚུལ་བཤད་དང་འཆད་བཞིན་ཡོད་རུང་། བོད་ནང་ད་བར་དྲག་གནོན་བྱེད་མཚམས་མི་འཇོག་པ་དང་། རྒྱལ་སྤྱིའི་ཐོག་བོད་དོན་འཁྱོག་བཤད་བྱས་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་གཙོ་བོར་གྱུར་པའི་ཚོགས་སྡེ་ཁག་གིས་བོད་དོན་དང་འབྲེལ་བའི་ལས་དོན་ནམ་སྤེལ་ལ་སྔ་ཕྱི་བར་གསུམ་དུ་དངོས་ཤུགས་བརྒྱུད་གསུམ་ནས་འགོག་རྐྱེན་སྣ་ཚོགས་བཟོས་དང་བཟོ་བཞིན་པ་དག་ལས་འཆམ་མཐུན་དང་བརྟན་ལྷིང་གི་མིང་དོན་མི་མཚུངས་པ་གསལ་པོ་མངོན་སྟབས། འཆམ་མཐུན་དང་བརྟན་ལྷིང་ལ་གནོད་གཞི་ཅན་གྱི་གོང་གསལ་བྱ་སྤྱོད་རྣམས་མཚམས་འཇོག་བྱ་དགོས། དེ་བཞིན་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་བྱེད་ཀྱི་ཡོད་ཚུལ་གླེང་བཞིན་པ་ལྟར། དངོས་ཡོད་གནས་སྟངས་ཀྱི་ཐོག་ནས་དེ་འདྲ་འདོད་ཀྱི་ཡོད་ཚེ། དང་ཐོག་བོད་ནང་ཡ་ང་བག་ཚ་མེད་པར་ཆེས་གདུག་རྩུབ་ཅན་གྱི་མི་རིགས་རྩ་མེད་གཏོང་བའི་སྲིད་བྱུས་ངན་པ་ལག་བསྟར་བྱས་དང་བྱེད་བཞིན་པ་དེ་དག་མཚམས་འཇོག་བྱེད་དགོས། संगठन है आईटीएफए, आप तिब्बती भाई बहनों से मिलकर, यहाँ के नागरिकों से रहकर और आपके प्रशासन की मदद से हम इस सुंदर स्थान को, परम पूज्य दलाई लामा जी का जो ये दूसरा घर रहा है, ད་རེས་མཛད་སྒོའི་སྐུ་མགྲོན་སྐུ་ཞབས་དགེ་འཕེལ་དབང་རྒྱལ་ལགས་ཀྱིས་ལ་དྭགས་མི་སེར་དང་བོད་མིའི་འབྲེལ་བའི་སྐོར་དང་འབྲེལ། ལ་དྭགས་ད་ཆ་རྒྱ་གར་དབུས་འཛིན་སྐྱོང་མངའ་ཁུལ་དུ་གྱུར་ཡོད་སྟབས། ང་ཚོའི་ངོས་ནས་བོད་མིའི་མངོན་འདོད་དང་། ལ་དྭགས་ནང་གནས་བཞུགས་བོད་མིའི་བདེ་འཇགས་ཐད་གཟིགས་སྐྱོང་ལེགས་པོ་གནང་རྒྱུ་ཡིན་སྐོར་གསུངས་སོང་། We have been always have a good relation with the Tibetans in Ladakh, and we will keep that high, because before we were having some problems due to Article 370. Now we are out of that 370, and we have direct link with central government, and we hope under the leadership of Prime Minister Narendra Modi, we can fulfill the aspiration of Tibetans in coming years. We assure you, on behalf of Hill Council, the Tibetans who are in Ladakh will be caretaken well after in this Union Territory of Ladakh. དེ་རིང་བཀྲ་ཤིས་འཛོམས་པའི་ཉིན་བཟང་ལ་ཡེ། བཀྲ་ཤིས་ཤོག་ཨ་ལ་བཀྲ་ཤིས་ཤོག། རིགས་མཐུན་སྤུན་ཟླ་ལ་འཛོམས་བྱུང་ངེ། བཀྲ་ཤིས་ཤོག་ཨ་ལ་བཀྲ་ཤིས་ཤོག། བཀྲ་ཤིས་ཞབས་བྲོ་ལྡེམ་ལྡེམ་འཁྲབ་ཡེ། ལྡེམ་ལྡེམ་ལྡེམ་ཨ་ལ་ལྡེམ་ལྡེམ་ལྡེམ། བཀྲ་ཤིས་ཞབས་བྲོ་གཅིག་གཉིས་གསུམ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ལགས་སོ། བཀྲ་ཤིས་ཞབས་བྲོ་གཅིག་གཉིས།